ཧ་ལོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་ང་བསྟན་འཛིན་ནོར་བུའི་སྒོ་ནས་དེ་མོག་མོག་གི་ཨིན་སི་ཊ་གྷ་རམ་ནང་ལ་ཡོང་ཆོག་པ་བྱས། ད་ཉི་མ་ཁ་ཤས་ཤིག་འགྲོ་སོང་། དེ་བི་ཟི་ཆགས་སོང་། གུང་སེང་དང་ལོང་ཝི་ཀེན་དང་དེ་འདྲའི་རྐྱེན་པས་ཀྱི་གུང་སེང་ཆགས་སོང་། ད་ཡང་ད་ལྟ་དེ་ང་ཚོ་རོགས་པ་དང་མི་ཁ་ཤས་ཀྱིས་ཡང་དེ་འདྲའི་ཨོ་ཌར་དེ་འདྲའི་ཏོག་ཙམ་མང་པོ་སླེབས་སོང་། ཨ་ནི་ང་རང་ཡང་སྐྱེ་དམན་ལ་ཡང་ད་རེས་རོགས་པ་བྱས་བྱས་ནས་གང་ཐུབ་ཅི་ཐུབ་བྱས་བསྡད་ཡོད། ད་དེ་ཐང་ཆད་བསྡད་ཡོད། འདི་ཞོགས་དེ་ལ་ཡང་ངས་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན། ཨ་ནི་ཡང་ང་ཚོ་ནམ་རྒྱུན་ང་ཚོའི་མོག་མོག་འདི་ཨ་ནི་ཡང་མི་རོགས་པ་མང་པོས་ད་གྲོགས་པོ་གྲོགས་མོ་མང་པོས་ཟ་གི་ཡོད་རེད། ཨ་ནི་ཞིམ་པོ་འདུག་ལབ་ཀྱི་འདུག་ཨ་ནི་དཔེ་དགའ་པོ་བྱུང་སོང་། ཨ་ནི་འདི་མཉམ་དུ་ལ་ཡང་ཨ་ནི་ང་རང་གི་ཆ་ནས་ང་ཚོ་བསྟན་འཛིན་མོག་མོག་གི་ཆ་ནས་ག་རེ་ལབ་སྙིང་བྲོ་གི་ཡོད་ལབ་པ་ཡིན་ན། ཡང་ང་རང་ཚོ་གི་མོག་མོག་བཟོ་དུས་ཙམ་པ་ལ་ཡང་ཨ་ནི་ཞིམ་པོ་གཅིག་པུ་མ་ཡིན་པ། ཨ་ནི་ང་ཚོའི་གི་ཡང་དེ་གཙང་མ་བྱས་ནས་བཟོ་གི་ཡོད། ཨ་ནི་ང་ཚོའི་གི་ཡང་མོག་མོག་ཡང་དེ་ཅིག་བཟོས་བསྡད་དུས་ཙམ་པ་ལ་ཡིན་ན་ཨ་ནི་ཡང་མགོ་ལ་ཧེར་ནེཊ་འདྲ་བོ་ཅིག་གོན་གི་ཡོད་ལབ་ཡ་ཡིན། ཨ་ནི་ཡང་དེ་འདྲའི་མོག་མོག་ཡང་བརྫིས་བསྡད་དུས་ཙམ་པ་ལ་ཡིན་པ་ཡིན་ན་ཨ་ནི་ག་རེ་ཟ་ལག་ཤུབས་དེ་འདྲའི་གོན་གི་ཡོད། ཨ་ནི་ཡང་མོག་མོག་བཟོས་བསྡད་དུས་ཙམ་པ་ཡིན་ན་ཡང་ང་ཚོའི་གི་དྲང་པོ་བཤད་པ་ཡིན་ན་ལག་པ་རང་གིས་བཟོ་གི་ཡོད། ཡིན་ནའི་ལག་པ་ཁོ་རང་མོག་མོག་བཟོས་ཡོད་འདི་བར་དེ་ལ་ཡང་ལག་པ་ཁོ་རང་ཐེངས་མ་10་ཅིག་བཀྲུ་དགོས་ཁེལ་གི་འདུག་ཡང་སེ་བཀྲུ་གི་ཡོད། ཨ་ནི་ཁྱེད་རང་ཚོ་ཨ་ནི་མཆོད་མཁན་ཁག་ཡིན་ན་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་སྤྲོ་པོའི་ངང་ནས་ཨ་ནི་གང་མང་མང་ཅིག་མཆོད་རོགས་བྱས་ལབ་ཡིན། ཨ་ནི་ཨོ་ཌར་མུ་མཐུད་ནས་གནང་རོགས་གནང་། ད་ལྟ་རོགས་པ་ཁ་ཤས་ཀྱིས་ཡང་ཏོག་ཙམ་ཕོན་ཆེན་པོ་དེ་འདྲས་གནང་སོང་ལ། ཨ་ནི་ཡང་ཁ་ཤས་ཀྱིས་ད་ལྟ་ལས་ཀ་བྱེད་ས་དེ་འདྲས་ལ་ཡང་མོག་མོག་འཁྱེར་ཐུབ་ཀྱི་རེད་པས་ལབ་པའི་དེ་འདྲས་བྱུང་སོང་། ཨ་ནི་དེ་འདྲས་ཡོད་ཡང་ཁྱེད་རང་ཚོ་གི་ས་ཆ་ལ་ཡ་ལས་ཀ་བྱེད་ས་དེ་འདྲས་ལ་ཡ་མོག་མོག་དེ་འདྲས་དགོས་ཀྱི་ཡོད་ན། ཨ་ནི་ང་བསྟན་འཛིན་ནོར་བུ་རེད། བསྟན་འཛིན་མོག་མོག་ལ་འབྲེལ་བ་བྱས་དང་། ཨ་ནི་ང་ཚོས་ཀྱི་ཁྱེད་རང་ཚོ་ལས་ཀ་བྱེད་ས་ལ་ཡ་ཨ་ནི་ང་ཚོའི་མོག་མོག་ཚ་པོ་ཚ་པོ་སྐྱེལ་ཐུབ་པའི་ཊ་རའི་བྱེད་ཀྱི་ཡིན། ཨ་ནི་དེ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ་ཡ། ཨ་ནི་མི་གཞན་པས་ཧ་གོ་གི་མེད་ན་འདི་བསྟན་འཛིན་མོག་མོག་རེད། ཨ་ནི་མོག་མོག་ཞིམ་པོ་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་ན་འདི་ཨོ་ཌར་གནང་རོགས་གནང་། ངའི་གི་ལག་ཐོག་ཁ་པར་ཨང་གྲངས་ནམ་བར་འདི་ཨ་ནི་647-620-6747རེད། ཨ་ནི་ཁྱེད་རང་ཚོ་གི་ཝ་ཊི་སེབ་བཏང་ནའི་འགྲིག་གི་རེད། ཨ་ནི་ཡང་ཨོ་ཌར་བོད་པ་མང་ཆེ་གིས་ཨོ་ཌར་དེ་མང་པོ་བཏང་གི་འདུག་ཨ་ནི་ཡང་ཨོ་ཌར་མང་པོ་དེ་འདྲ་བཏང་གི་ཡོད་པ་ཡིན་ན་ཁྱེད་རང་ཚོ་གིས་མོག་མོག་200-300དེ་འདྲའི་ཨོ་ཌར་བཏང་གི་ཡོད་ན་ཡང་ཏོག་ཙམ་ཅིག་དུས་ཚོད་ཏོག་ཙམ་ཅིག་སྔོན་ལ་ལབ་ན་ཡག་པོ་འདུག་ཡང་ག་ལབ་ན་རོགས་པ་ཚང་མི་ཏོག་ཙམ་ཅིག་ཚང་མ་ལ་ཁྱབ་པ་འདྲ་བོ་ཅིག་ད་ཧ་གོ་མ་སོང་། དེ་འདྲའི་འདྲ་བོ་ཅིག་གི་འབད་བརྩོན་ཡོད། ཨ་ནི་ཏོག་ཙམ་མོག་མོག་མང་པོ་དགོས་ཀྱི་ཡོད་ན་ཨ་ནི་ཏོག་ཙམ་ahead of time, a day ahead དེ་འདྲ་ཅིག་ང་ཚོ་ལ་དུས་ཚོད་སྤྲད་རོགས་བྱས། ཨ་ནི་མོག་མོག་50-100དེ་འདྲ་ཡིན་ན་ཨ་ནི་ཡང་ཕེབས་རྐྱང་གནང་ཤོག་ང་ཚོས་ཀྱི་དེ་འདྲ་བཏང་རྐྱང་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།